རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བིར་གཞིས་ཆགས་ནས་ད་ལྟ་བརྙན་ཐུང་འདི་བཟོ་གི་ཡོད། ཐད་གཏོང་འགྲོ་གི་ཡོད། ད་ལྟ་ང་ལངས་བསྡད་ས་གི་མདུན་ལ་བོད་ལྗོངས་བོད་ཀྱི་སྲོལ་རྒྱུན་བཟོ་ཁང་། སྲོལ་རྒྱུན་ཚོང་ཁང་དེ་ལ་ཕེབས་རོགས་གནང་། ལགས་སོ། ཐུགས་སྲིད་ན། དེ་ཟེར་གི་འདུག་ཨ། ལགས་སོ། ད་ང་ཚོ་ཚོང་ཁང་ནང་འགྲོ་ཡ་ཡིན་ད་ལོ། ཡ་ཡ། ཨོ། ནང་ལ་ཚོ་དཔེ་དྲི་མ་ཁ་ར་ཡའི་སྐྱོད་དུ་ལ་བྱ། ལ། དེ། ཆུ་བ་ཡིན་ད་ཁོ། དང་པོ་ཉིད་ལ་ད་ལྟ་སྦྱིན་བདག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད་བ། མ་རེད་མ་རེད། ང་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རེད། རྒྱུན་ལས་རེད་བ་ལ། ལགས་འོང་། མཚན་ལ། མིང་ལ་སྐལ་བཟང་ཤེས་རབ་ཟེར། སྐལ་བཟང་ཤེས་རབ་ལགས། ལགས་སོ་ལགས་སོ། ཚོང་ཁང་ཡག་པོ་ཞིག་འདུག་ཨ། འདི་ཐོག་ལ་ཏོག་ཙམ་ཅིག་གསུང་རོགས་གནང་དང་། ཅིག་སྟོན་རོགས་གནང་། འདུག་ད་ཚོང་ཁང་དེ་དེ་རེད་ལགས། ལགས། ད་སྤྱིར་བཏང་འདི་རང་ལ་བི་རི་བོད་པ་དེ་ཏོག་ཙམ་གཞིས་ཆགས་ག་ལ་གང་འཚམ་རྒྱ་ཆེན་པོ་ཞིག་རེད། ལགས། དེ་ནས་དེ་གི་ནང་ལོགས་ལ་དགོན་པ་ཁག་མང་པོ་ཡོད་རེད། ལགས། དེ་ནས་དེ་ཡིན་དུས་ང་ཚོ་གི་རྡ་རམ་ས་ལ་བ་ཐག་ཉེ་པོ་རེད། ལགས། དེ་ཡིན་དུས་དེ་ནས་སོ་སོ་གི་འཇོན་ཚད་དཔག་ཚད་འདྲ་བོ་ནི་མི་རིགས་ཀྱི་སྲོལ་རྒྱུན་གྱི་ཐོག་ལ་ཏོག་ཙམ་ཅིག་ལས་ཀ་བྱས་ན་བསམ་ནས། ལགས། འགོ་བཙུགས་ནས་ད་ལྟ་བར་དུ་ད་ཕལ་ཆེར་ལོ་8་ལྷག་ཅིག་རེད་འགྲོ་ཤོར་རེད། ཨའོ། འོ་དེ་འདྲ་རེད། ཡག་པོ་འགྲོ་ད། ཨ་ལས་ལགས་སོ། འོ་འདི་ནང་ལོགས་ལ། ལགས། ད་དེ་ཚོ་ཏོག་ཙམ་ཅིག་འགྲེལ་བཤད། ཨ་ལས་འདི་གོས་ཆེན་དཔེ་ཡག་པོ་འདུག་ཨ། བཟོས་གནང་དགོས་རེད། སུ་སུ་སུ། མ་རེད་མ་རེད། གོས་ཆེན་དེ་ཚོ་རྒྱ་གར་ལ་མངགས་ར། ཝ་ར་ཎ་སི། ཨ་ལས་འདི་ལྟ་རུ་བ་ཡིན་ནའི་གོས་ཆེན་གྱི་ད་ལྟ་དེ་ལ་ན་བཟའ་བཟོས་དགོས་ར། རེད་རེད། ད་གཙོ་བོ་དེ་འདི་གོས་ཆེན་དེ་འདི་རྒྱ་གར་ལ་ཝ་ར་ཎ་སི་དང་ཁོ་ཚོ་ལ་ཨོ་ཌར་མངགས། ཨ་ནི་འདི་རང་ལ་དགོན་པ་ཁག་གི་ཕེབས་བསུ་ཡོ་བྱད་དང་ད་ག་ནང་བཞིན་གྱི་ཐང་གའི་གི་གོས་ཤམ། ལགས། དེ་ནས་དེ་ནང་བཞིན་གྱི་ཕྱུ་པ་སྔོན་འཇུག་ད་དེ་ཚོ་གི་བེད་སྤྱོད་གཏོང་ས་དེ་འདྲ་རེད། ཨ་ལས་དེ་དེ་ཡི་གྲོང་ཐོག་ཁོག་ཅིག་འདུག་འདི་བལྟས་གནང་དང་། ཅིག་བལྟས་གནང་དང་། ནང་ལོགས་པོ་ཡོད་ས་རེད། རེད། འོ་འདི་ཅིག་མིག་བལྟས་གནང་དང་། འདི་གི་ཕ་ཡུལ་འབྲི་སྟངས་འདྲ་པོ་རེད། ཕ་ཡུལ་འབྲི་རྩིས་ཡིན་ན། ཝའོ། ང་ཚོས་ཚར་ཟེར་མཁན་ཅིག་འབྲི་རྒྱུ་ཡོད། ལགས། ད་རྒྱ་གར་ལུང་པ་ནང་རུ་ཚར་ཟེར་འདི་པགས་པ་དེ་ནི་ཉར་དཀའ་ལས་ཁག་པོ་འབྲི་རྒྱུ་ཡོད་རེད། དེ་ཡིན་དུས་རྡོ་ས། ལགས། སེམས་པ་རེད། བརྗེད་སྟངས་དེ་ཚོ་ཕ་ཡུལ་ནང་ཡོད་ཟེར་ནས་ལག་སེམས་ཅོག་ཅོག་རེད། ལགས། ད་འདི་དངོས་གནས་དྲང་པོ་ཞུ་ཡོད་ས་རེད་ད། ཝའོ། དཔེ་ཡག་པོ། དེ་ད་དགུན་ཁ་ལ་ད་ཏག་ཏག་རེད་དོ་ཨ་ལ། དགུན་ཁ་ལ་ད་ཕྱི་རྒྱལ་འགྲོ་མཁན་དེ་ཚོ་མང་པོ་ཉོ་གི་འདུག་ལགས་ལགས། ལྷག་དཀར་གོས་ཆེན་འགྲོ་མཁན་དེ་ཚོ་དགུན་ཁ་ལགས། དེ་ཚོ་དཔེ་ཉོ་གི་འདུག་ལ། ལགས། ཕྱུ་པ་དེ་ལ་ག་ཚོད་ཡིན་ན། འདི་བུ་གི་ཕྱུ་པ་ར། འདི་བུ་མོ་ཕྱུ་པ་རེད། ཨ་ལས་བུ་མོ་གི་རེད་ལགས། རེད་ལ། འདི་ཚོ་རྒྱབ་ལོགས་འདི་ཨེ་ཊ་ལི་ཐེངས་མ་གསར་པ་དེ་རེད། ནང་ལོགས་རྡོ་ས་ཡ་ཡ་དེ་རེད། བརྒྱ་ཆ་50་དེ་ནི་བལ་ཡིན་ཟེར་ཤོག་རེད། ད་ག་འདྲ་ཡིན་མིན་ཧ་མ་གོ། ལགས། འདི་ཚོ་ལ་སྒོར་མོ་12000་རེད། ལགས་སོ་ལགས་སོ། ཨ་ད་སྤུས་དག་པོ་ཞུ་དོ། ཚེམ་པ་དེ་ཚོ་ཡག་པོ་འཇོག་རེད། ལགས། ཚང་མ་འདི་ཚོ་ལག་སེམས་རེད། ལགས་སོ་ལགས་སོ། ཨ་ནི་ཅིག་ཆེ་ཆུང་གཟུགས་པོ་ཆེ་ཆུང་ཚང་མ་ལ་ཡོད་ན། གཟུགས་པོ་ཆེ་ཆུང་ཚང་མ་ལ་ཡོད་རེད། ལགས་སོ་ལགས་སོ། རེད། ཨ་ལས། གཙོ་བོ་མང་ཆེ་དེ་ནི་ང་ཚོ་ཨོ་ཌར་མངགས་འོང་ན་དེ་ནི་ང་ཚོ་གིས་བཟོ་ཡ་ཞིག་ཨ་ལས། ལགས་སོ། ཨོ་ཌར་ད་ལྟའི་དུས་ཚོད་ལ་ང་ཚོའི་དགོན་པ་ཁག་གི་ཐང་ག་འགྲོ་དུས་མང་པོ་ཅིག་སྔོན་མ་དེ་རེད་ལེན་ཚར་རེད་བཟོ། ལགས་ལགས། དེ་གི་ད་ལྟ་གསར་པ་དེ་འདྲ་ཞིག་བཟོ་ཡ་འགྲོ་ལེན་གི་མེད་གནས་སྐབས་ཅིག་ཨ་ལས། ཚར་གི་མི་འདུག་ལ། ཨ་ལས། སྤྱིར་བཏང་ནས་ཨོ་ཌར་ལེན་པ་ཡིན་ན་ག་ཚོད་འགོར་གོ་རེད། སྤྱིར་བཏང་ནམ་རྒྱུན་འགྲོ་བཞིན་དུ་སྤྱིར་བཏང་ཨོ་ཌར་ལེན་ན་ད་ཉི་མ་10་རེ་སོང་གི་ཕར་སྤྲད་ཐུབ་ཀྱི་ཡོད་རེད། ཨ་ལས། ད་དེ་སོང་ན་ཆུ་ནས་ལེན་གི་མེད། ཅི་རེད་ཟེར་ན། རྒན་པ་ཁག་གི་སྔ་མ་མང་པོ་ཅིག་ལེན་ཚར་ཆོག་དེ་ཚོ་ཕར་སྤྲད་མ་ཐུབ་དེ་ཚོ་དཀའ་ངལ་རེད། ཨ་ལས། ལགས་སོ་ལགས་སོ། ལགས་སོ། ཨོ་ང་ཚོ་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་ཕེབས་ཤག་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། དེ། ལའོ། ལགས་སོ། ལའོ། དང་པོ་ཉིད་ལ་ང་དེ། ད་ལྟ་དེ་ཟོམ་པ་ཡིན་ད་ཁོ་བོ་དེ་འདྲ་ཐོག་ཟོམ་པ་ལ་ཟོམ་པ་གཅིག་མར་བསྟན་ན་ད་སྐུ་མཁྱེན། ཟོམ་པ་དངོས་གནས་ཡིན་ད་ཁོ་དེ་ད་ཧོ། ཟོམ་པ་གི་དེ་ང་ཚོ་ད་ལྟ་དེ་གོས་ཡོད་ར་ས་ད་གི་ལ། ཡོད་རེད་རེད། ཝའོ། འདི་ཚོ་ད་བོད་ཀྱི་ནང་ལོགས་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས། བན་ཧོང་ཟེར་ནི་ད་ཞོག་ཙོ་ཧོང་ཟེར་འདི་རེད་བ། ལའོ། དེ་འདི་གི་ནང་ལོགས་ལ་རིམ་པ་མང་པོ་ཡོང་གི་རེད། ཀྲུང་ཧོང་། གོ་ཙུ་ཧོང་། ལའོ། རྗེ་དང་ཧོང་། ལའོ། མགོ་ནག་ཧོང་ཟེར་འདྲ་མི་འདྲ་ཡོད་རེད། ལགས་སོ། རེད་ལ། ཨ་ལས་འདི་ཡིན་མདོག་ཁ་པོ་དང་། དེ་འདྲའི་ཕྱི་རྒྱལ་འགྲོ་མཁན་གྱི་ཁྱི་དེ། ད་ལྟ་དེ་སྔོན་ག་ཨོ་ཀྲོ་འགྲོ་སྲོལ་སླེབས་མ་སོང་། ཨ་ལས་ད་ཡང་དེ་ཡང་ལོགས་ཀ་ལོགས་ཀ་བཟོ་དགོས་རེད། ད་ལྟ་ཟློས་གར་ཚོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་གི་དཔེ་མང་པོ་ཨོ་ཀྲོ་ང་གི་ཞེ་དྲག་ཞེ་དྲག་བཟོ་ཐུབ་མི་འདུག་ཨ་ལས་ཨ་ནི་དགུན་ཁ་ལ་དྲོན་པོ་ཡོད་ན། དཔེ་དྲོན་པོ་ཡོད་རེད། ནང་ལོགས་ལ་ཤིང་བག་གི་དེ་ནི་གདན་ཞིག་བཞག་ལའོ། དཔེ་དྲོན་པོ་ཡོད་རེད། ཨ་ལས་ལགས་སོ་ལགས་སོ། ཧ་ལས་པ་དྲོན་པོ་ཡོད་རེད། ལགས་སོ། ཨ་ནི་ཟམ་པ་དེ་ལ་ག་ཚོད་ཡིན་ན་ཆ་གཅིག་ལ། ཆ་གཅིག་ལ་འདི་ཚོ་ལ་སྒོར་མོ་10000་རེད། ཨ་ལས་ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་དངོས་གནས་ཁོ་ར་གཟི་བརྗིད་རེད། གཟི་བརྗིད་གཟི་བརྗིད། ཨོ། ལའོ་ག་རེ་གོ་ནས་འདུག་ད་དངོས་གནས་སོམ། ད་དེ་ཚོ་ཚང་མ་ལ་མེ་ཊི་རི་ཡལ་བྱས་རོ། ད་དེ་གང་དེ་སྟོད་ཐུང་དེའི་ནང་ལོགས་སྤུ་ཡོད་རྒྱུ་དེ་ར། རེད། ཚང་མ་སྤུ་ཡོད་རྒྱུ། ཨ་ལས་ལགས་སོ། དཔེ་ཡག་པོ་འདུག་ཡ། ལགས་སོ་ལགས་སོ། ཨོ། ད་དེ་ཚོ་ཏིས་ཅིག་འགྲེལ་བཤད་སྐྱོན་རོགས་གནང་། ད་དེ་ཚོ་འགྲེལ་བཤད་ཟེར་ན་དེ་རེད། དེ་ཚོ། ཡིན་ཡ་དེ་རག་ཡིན་པ། ལའོ། དེ་ནས་ད་དེ་ཚོ་ཆད་པ་ཕུག་ས་དཔེ་མ་སྲིད་ཡག་པོ་ཡོད་རེད། ལགས་སོ། རེད། བཀྲ་ཤིས་རྟགས་བརྒྱད། ལའོ། བུ་གཟུགས་མ་ཟེར་མཁན་དེ་རེད། ལགས་སོ་ལགས་སོ་ལགས་སོ། སྟབས་བདེ་པོ་ཟེར་དེ་བོད་ནང་ལོགས་ཡ་ཁོང་ཚོ་རེད། ལའོ། ཨ་ལས། དཔེ་ཡག་པོ་འདུག་ད་དཀོན་མཆོག་ཨ་ལས་དཔེ་ཡག་པོ་འདུག་གཟི་བརྗིད་རེད་ཤག་གཟི་བརྗིད་ཁོ་ར། འདི་བྱས་རོ། ད་དེ་ལ་ཡང་མང་པོ་འདུག་ཨ། མཆོད་པའི་ཡབ་ཅེས་མང་པོ་འདུག་ཨ། ལ། ཨོ། ད་འདི་དཔེ་སྙིང་རྗེ་པོ་འདུག་ཕྱུ་པ་དེ་ལ་ག་ཚོད་རེད་ལ། ཕྱུ་པ་དེ་ལ་ག་ཚོད་ཡིན་ན། ད་འདི་ད་དངོས་གནས་ཁོ་ར་ཡིན་མདོག་ཁ་པོ་ཞིག་འདུག་འདི་ཕྱུ་པ་ཁོ་རང་ལ་སྒོར་མོ་10000་རེད། ལའོ། ཨ་ནི་སེཊ་ལ། དེ་ནས་ད་སོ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 ་ཉོ་འགྲོ་རེད། གོང་ཚད་སོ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 ་རེད། འདི་ལ་སྒོར་མོ་3000་རེད། ལགས་སོ། འདི་ལ་ཆ་ལ་སྒོར་མོ་6000་རེད། ལགས་སོ། དེ་ནས་ངོ་མཇུག་དེ་ལ་སྒོར་མོ་1000་རེད། ལགས་སོ། སྐེ་རགས་དེ་ལ་སྒོར་མོ་2500་རེད། ལགས་སོ། ད་20000་ཙམ་ཆགས་ཡོད་ར། ཨོ་དེ་འདྲ་དེ་འདྲ་རེད་ཨ། ཝའོ། སྤུ་དེ་དྲོན་པོ་ཞུ་ཡོད་ས་རེད་ད། ལ། དགུན་ཁ་ལ་དཔེ་ཡག་པོ་འདུག་ཨ། དགུན་ཁ་ལ་ཡག་པོ་ཡོད་རེད། ལའོ། ཨ་ནི་སྤུ་གུ་ཆུང་ཆུང་གི་འོག་འཇུག་གྱོན་ཡ་ལས་ནང་ལོགས་ལ་སྤུ་ཡོད་རྒྱུ་དེ་འདྲ་སྣང་བ་འདྲ། ཨོ་དེ་ཚོ་ཡག་པོ་རེད། ཨ་ནི་ཚོ་ལའོ། སྤུ་གུ་ཆུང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 ་རེད། ཨོ། ལོ་རེ་རེ་ལོ་2་རེ་ལོ་3་རེ་ད་ཆེ་ཆུང་འདྲ་མི་འདྲ་ཡོད་རེད། ལགས་སོ་ལགས་སོ། དེ་བྱས་རོ་ཨ། དེ་ཁམས་ཆེན་ར། དེ་ལས་ཡང་འདུག་ཧོ། ད་དེ་ཚང་མ་ཁམས་ཆེན་དཔེ་ཡག་པོ་འདུག་དེ། དེ་ལས་འདུག་དེ། ག་རེ་སི་སི་འདུག་ཨ་ནི་དེ་ཨ་ལས་ཅོག་ཙེ་ལ་འདུག་ཨ་ལས་ཅོག་ཙེ་དེ་ཕྱི་རྒྱལ་ནས་ཉོས་ན་ག་འདྲས་རེད། ཨེགས་པོར་ཊི་བཏང་དགོས་རེད་ག་འདྲས་རེད། གཏོང་དགོས་རེད་ལ་ང་ཚོ། ཨ་ནི་མང་པོ་བཏང་ན་མང་པོ་འགོར་གྱི་རེད་ལ། ཨ་ལས་ལགས་སོ་ལགས་སོ། ད་དེ་བུ་གི་ཕོ་གསར་གྱི་ཕྱུ་པ་ཡང་ཡག་པོ་འདུག་དེ། རེད་ལ། ཝའོ། དངོས་གནས་ཁོ་རང་ཡག་པོ་ཞེ་པོ་འདུག་དེ། ཨ་དེ། བེ་སུ་འོག་འཇུག་བེ་སུ། འདུག་འདུག་བེ་སུ་འོག་འཇུག་བྱས། ཨ་ནི་དེ་ཚུར་ཕྱོགས་ལ་ཤོལ་འདྲ་མིན་སྣ་ཚོགས་བྱས་ར་ཕྱུ་པ་བྱས། ཨ་ནི་དེ་ནས་བླ་མ་དང་གྲྭ་པ་རྣམ་པ་གི་མཆོད་ཡ་དངོས་གནས་རེད་ཤག་དེ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དེ། དེ་བྱས་རོ་ཨ་དེ། ཨ་ནི་འོ་འདི་འོག་ལ་མ་འདྲ་མ་འདྲ་འདུག་ཨ་དེ། མཎྜལ་ཕུལ་ཡ། ལ། མཎྜལ་ཕུལ་ཡ་འདུག་དཔེ་ཡག་པོ་འདུག་ཐག་རིང་པོ་ལ་འགྲོ་དགོས་མེད་པ་དཀོན་མཆོག་དེ་ལ་ག་ཚོད་ཡིན་ན། དེ་ཚོ་ལ་སྒོར་མོ་6000་རེད། དེ་ལ་6000། དཔེ་ཡག་པོ་འདུག 5000་དེ། དེ་ལ་6000། ལགས་སོ། དཔེ་ཡག་པོ་འདུག་ཡ་དེ་མཎྜལ་ཕུལ་ཡ་བྱས། དེ་ག་རེ་དགོས་དགོས་འདུག་ཨ་ལ། ག་རེ་དགོས་དགོས་འདུག་ད་དངོས་གནས་ཁོ་ར། ཧ་ལས་པའི་ཡག་པོ་རེད་ཤག་ཧ་ལས་པའི་ཡག་པོ། ཝའོ། ལ། བིར་གཞིས་ཆགས་ཀྱི། ལ། ཚོན་ཁ་སྣ་ཁ་འཛོམས་ཤོས་ལབ་དགོས་རེད། ལ། ལའོ། ད་བིར་གཞིས་ཆགས་ནང་ལ་གི་སྲོལ་རྒྱུན་གྱི་ལས་ཀ་བྱེད་མཁན་ཧ་ལས་པ་ཡག་པོ་ཡོད་རེད། ལའོ། ད་ལྟ་ང་ཚོའི་འོག་གི་ད་རང་མི་ཞིག་ཐུག་སོང་། ལའོ། ཁོང་འདྲ་ཞིག་ད་ཅི་ཀརྨ་བཀའ་བྲིས་ཀྱི་རི་མོ། ལའོ། བྲི་མཁན་དེ་རེད། ཨོ། ད་ལྟ་རྒྱ་གར་བལ་ཡུལ་འབྲུག་འབྲས་ལྗོངས་འདི་གི་ནང་ལོགས་ལ་གནའ་སྔ་མོའི་གི་ལུགས་བཞིན་ནས་དོན་ཚན་གྱི་རི་མོ་བྲི་མཁན་ཁོང་ནང་བཞིན་གྱི་ད་བཙན་བྱོལ་ནང་ལ་ཡོད་མ་རེད། ལགས་ལགས། ཧ་ལས་པ་ཡག་པོ་དེ་འདྲ་བྲི་མཁན་རེད། ལའོ། དེ་ནས་ཚེམ་པོ་བྱེད་མཁན་མང་པོ་ཡོད་རེད། ད་སྲོལ་རྒྱུན་གྱི་ལས་ཀ་བྱེད་མཁན་ཧ་ལས་པ་ད་ལྟ་གཞིས་ཆགས་འདི་ནང་ཡོད་རེད། ལགས་ལགས། ཨོ། ཨ་ནི་ད་ལྟ་ཚོང་ཁང་གཡར་རྒྱུ་མེད་པ་སྒོ་ཕྱེ་ཡོད་རེད་ག་འདྲས། གཡར་རྒྱུ་མེད་པ་སྒོ་ཕྱེ་རེད། ཨ་ལས་ད་མིན་ས་ཁྱ་འདི་ཞུ་ཞུ་བ་ད། རེད་རེད་རེད། བིར་གཞིས་ཆགས། ཆུ་བཞི་སྒང་དྲུག་གི་རྒྱུན་ལས་ར། རེད། བོད་རྒྱལ་ལོ་ར། བོད་རང་བཙན་རྒྱལ་ལོ་རེད། ད་དངོས་གནས་སེམས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཧ་ལས་པའི་ཡག་པོ་འདུག་དངོས་གནས་ཁོ་ར། ཨ་ནི་དེ་ལ་ཐང་ག་ཡག་པོ་དེ་འདྲས་འདུག་ཨ། ལ། དེ། ཐང་ག་སྤུས་དག་དེ་འདྲས་འདུག་ཨ། དེ་སི་ད། ད་རེས་སི་སི་འདུག་ད་དངོས་གནས་ཁོ་ར་དེ། དེ་བྱེད་ར། དེ་ནས་དེ། ཁ་ཤས་ཀྱིས་དེ་ཚོ་སི་མེད་ན། སྙིང་རྗེ་ལ། ཨ་ནི་gift article་ཚང་མ་འདུག gift articles་བྱེད་ར། ཕྲེང་བ་བྱས། ཨ་ནི་དེ་ནས་དེ། སྤོས་འདྲ་མིན་སྣ་ཚོགས་འདུག་ད་སྤོས་དེ་ཡག་པོ་འདུག་ཨ་དངོས་གནས་ཁོ་ར། སྤོས་བྱས། ཨ་ནི་ཕྱུ་པ་དེ་ད་ཡ་ཡོད་ན་འགྲོ་ས་བུ་མོ་ག་ཅི་ར་བུ་ག་ཅི་ཡ་ལོ་ཡོད་ར། བུ་ག་ཅི་བུ་མོ་ག་ཅི་འདྲ་མི་འདྲ་ཡོད། ཨ་ནི། ལགས་སོ། ལགས་སོ། ཨ་ནི་དེ་དཔེ་ན་འགྲོ་སྟེ་སི། དེ་སྐ་ང་ལ་ད་ལྟ། ཁ་པར་སླེབས་སོང་ཨ། ད་ལྟ་ཕར་ཞིག་ང་ཤ་ཤ་ཤ་ར། དེ། དཔེ་ཡག་པོ་འདུག་ད་ང་ཡི་གཅིག་ལྟ་དགོས་འདུག་ད་དཀོན་མཆོག་ང་ཕྱུ་པ་གཅིག་ལྟ་འདོད་བྱུང་། ལགས་སོ། ལགས་སོ། ཨ་ནི་དངོས་གནས་ཁོ་ར། ང་ཚོ་ཐབ་ཐབ་ལ་ད་རེས་ཐུག་ནས་དཔེ་དགའ་བོ་བྱུང་། ལ་འཐབ་གྲོགས་པ། འཐབ་གྲོགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་བིར་གཞིས་ཆགས་ནས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རྒྱལ་ལོ།